བཀྲ་ཤིས་བདེ་ལེགས། གུས་མོ་བོད་ལུགས་སྨན་པ་རྗེ་བཙུན་འཆི་མེད་ཡིན། ད་རིང་རྣམ་པ་ཚོ་ལ་གུས་མོས་ད་ནམ་རྒྱུན་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཡ་རྒྱུན་ལྡན་གྱི་མཐོང་བསྡད་ཀྱི་ནད་གཞི་ད་འབེལ་ཤོས་དང་མང་ཤོས་རེད་བ། དེ་ཡང་ཨ་ནི་བུ་བུ་མོ་ཁྱད་པར་མེད་པ། ལོ་ན་རྒན་གཞོན་གྱི་ཁྱད་པར་མེད་པ། རྒན་གཞོན་བར་གསུམ་ཚང་མ་ལོ་ལ་ཡ་ད་ནད་གཞི་ཡོང་ངེས་ཅིག་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་དབུ་སྙུང་ཡས་དེ། མགོ་བོ་གི་ནད་གཞི། ད་མགོ་བོ་ན་ཡས་དེ་ཨ་ནི་ཧ་ཅང་གི་ད་ནད་པ་དེ་འབེལ་པོ་ཞེ་པོ་ཅིག་མང་པོ་མཐོང་ཡས་ཞེ་དྲག་ཅིག་ཡོད་རེད། ཨ་ནི་འདི་གས་ལ་ཡ་ད་ཐུགས་ཕན་གསོ་ཡས་ཀྱི་ཆེད་དུ་ཕན་པའི་གུས་མོའི་ལུས་སྦྱོང་ཡོ་ག་ཅིག་གཤམ་ལ་ཡ་ངོ་སྤྲོད་ཞུ་གི་ཡིན། རྩ་བའི་གི་ད་དབུ་སྙུང་ཡས་འདི་གི་ད་རྒྱུ་རྐྱེན་འདྲ་བོ་མ་འདྲ་བ་ཞེ་དྲག་མང་པོ་ཅིག་ཡོད་རེད། མི་ཚང་མ་དབུ་སྙུང་ཡས་ཀྱི་ད་ཚང་མ་གཅིག་པ་རྩ་བ་ཉིད་ནས་ཡོད་མ་རེད། ནད་པ་འགའ་ཤས་ལ་ཡ་ད་དབུ་སྙུང་ཡས་འདི་རླུང་གི་དབུ་སྙུང་ཡས་རེད་བ། སེམས་ཁམས་མ་སྐྱིད་པ་དང་སེམས་ལ་དངངས་སྐྲག་ཞེད་སྣང་། ཨ་ནི་ཁོང་ཁྲོ་ང་རྒྱལ། ཕྲག་དོག་ད་ག་ནང་བཞིན་ཅིག་སེམས་ཁམས་སེམས་འཁྲུག་པ་རེད་བ། དེ་འདྲའི་དེ་གས་ཀྱི་རྐྱེན་པས་ཨ་ནི་སེམས་ལ་ཡ་ད་རླུང་ཁམས་འཕེལ་བྱས་ཨ་ནི་རླུང་གི་ནད་གཞིའི་རྐྱེན་པས་ཨ་ནི་དབུ་སྙུང་ཡས་གཅིག་ཡོད་རེད། འགའ་ཤས་ལ་ནི་ཡང་མཁྲིས་པའི་གི་རྐྱེན་གྱིས་དབུ་སྙུང་ཡས་གཅིག་ཡོད་རེད་བ། མཁྲིས་ཤས་ཆེན་པོ་ཡོད་པ་དང་ཨ་ནི་སོ་སོའི་གི་ཟས་སྤྱོད་ཡང་བསྟེན་སྟངས་ལོག་པའི་རྐྱེན་གྱིས་ཨ་ནི་ད་མཁྲིས་པའི་དབུ་སྙུང་ཡས་གཅིག་ཡོད་རེད། འགའ་ཤས་ལ་བད་ཀན་གྱི་ད་རྐྱེན་གྱིས་ཨ་ནི་དབུ་སྙུང་ཡས་གཅིག་ཡོང་གི་ཡོད་རེད། ད་འགའ་ཤས་ལ་ནི་ཨ་ནི་རླུང་དང་མཁྲིས་པ་གཉིས་ཀ་བསྡོངས་པ་རླུང་མཁྲིས་ཀྱི་རྐྱེན་གྱིས་མགོ་ནད་ཡོང་ཡས། འགའ་ཤས་ལ་བད་མཁྲིས་གཉིས་དང་བསྡོངས་པ། ད་འགའ་ཤས་ལ་ནི་ཡང་རླུང་དང་མཁྲིས་པ་བད་ཀན་གསུམ་མཉམ་དུ་བསྡོངས་བྱས་ཨ་ནི་ག་རེ་ཞུ་དགོས་རེད། ཉེས་པ་གསུམ་གྱི་རྐྱེན་གྱིས་ཨ་ནི་དབུ་སྙུང་ཡས་དེ་འདྲའི་གཅིག་ཡོང་གི་ཡོད་རེད། འགའ་ཤས་ལ་ནི་ད་ཁྲག་རླུང་ཤུགས་ཆེན་པོ་ཧ་ཅང་ག་རེ་ཞུ་དགོས་རེད། ཤས་ཆེན་པོ་ཡོད་པ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ high blood pressure ཟེར་གྱི་རེད་བ། ཧའི་པར་ཊེན་ཤན་དེ་འདྲའི་གི་རྐྱེན་གྱིས་དབུ་སྙུང་ཡས་ཡོང་གི་ཡོད་རེད། ད་དེ་ཤ་ཡང་གཞོན་སྐྱེས་མང་པོ་ཅིག་དང་ཡང་དགུང་ལོ་གང་ལྟར་རྒན་གཞོན་བར་གསུམ་མང་པོ་ཅིག་ལ་ནི་ཡང་མའི་གྷི་རེན་ཟེར་དུས་ད་ཀླད་པའི་རྩ་ནད་ཀྱི་རྐྱེན་གྱིས་ཨ་ནི་དབུ་སྙུང་ཡས་འདི་ཨ་ནི་ཧ་ཅང་གི་ད་མཐོང་ཡས་མང་པོ་ཅིག་དང་མི་མང་པོ་ཅིག་ལ་ད་མའི་གྷི་རེན་གྱི་སྙུང་གཞི་འདི་སྙུང་བ་ཡིན་ན་ཨ་ནི་ཡུན་རིང་པོ་ད་བསྡད་ཡས་ཅིག་དེ་འདྲའི་གི་རྐྱེན་གྱིས་དཀའ་ངལ་མང་པོ་ཅིག་ཡོད་བསྡད་པ་འདི་ད་ནམ་རྒྱུན་རང་ཉིད་ད་ག་ཞུ་དགོས་རེད། ནད་པ་མང་པོ་ཞིག་ལྟ་གི་ཡོད་པའི་གི་ད་ནམ་རྒྱུན་གྱི་འདུག་སེ་མཐོང་ཐོས་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་གས་ལ་ཡ་ད་ཅིག་རང་ཉིད་ཀྱི་འབྲེལ་ཡོད་ཀྱི་ནད་པ་ཚོ་ལ་ཐུགས་ཕན་གསོ་ཡས་དང་དེ་མིན་པའི་གི་ད་ནམ་རྒྱུན་རྣམ་པ་ཚོ་དབུ་སྙུང་མཁན་ཡོད་ན་ཨ་ནི་ལྷན་རྒྱས་ཚོ་ཚང་མ་ལོ་ལ་ཨ་ནི་ཐུགས་ཕན་གསོ་ཡས་ཀྱི་ཆེད་དུ་ཕན་པའི་ཆེད་དུ་དེ་གུས་མོའི་ལུས་སྦྱོང་ཡོ་ག་འདི་ཆེད་མངགས་འདུག་སེ་བྱས་བཟོ་གི་ཡོད། རྣམ་པ་ཚོས་ཀྱི་རང་སོ་སོའི་གི་རང་ཁྱིམ་ལ་ཡ་སྐབས་རེ་ཨ་ནི་དབུ་སྙུང་བསྡད་པ་དང་དབུ་མ་སྙུང་གོང་ལ་ཡ་ད་ཅིག་སྔོན་འགོག་གི་ཆེད་དུ་ཨ་ནི་ལུས་སྦྱོང་འདི་གས་འདི་ཏོག་ཙམ་རྩེ་གནང་པ་ཡིན་ན་ཨ་ནི་ཏན་ཏན་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་ཡས་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདི་བྱས་བྱས་གུས་མོས་ད་ད་རིང་གི་ད་ལུས་སྦྱོང་ཡོ་ག་མི་འདྲ་བ་ལྔ་ཅིག་གང་ལྟར་གུས་མོས་ངོ་སྤྲོད་ཞུ་གི་ཡིན། ལུས་སྦྱོང་དང་པོ་དེ་ག་རེ་རེད་ཞུས་ན། ང་རང་ཚོའི་ཕྱག་གཉིས་དེ་དབུ་ལ་འཇུས་གནང་། དབུ་ལ་འདུག་བྱས་འཇུས་གནང་བྱས། ཨ་ནི་སོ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 ་གི་ང་ཚོས་ན་འཕུར་མཉེ་བཏང་གནང་བྱས་རེད་བ། འཕུར་མཉེ་ཟེར་དུས་ད་མ་སཱཇ་ལབ་ཀྱི་རེད་བ། ཨ་ནི་འདི་འདི་འདྲས་བྱས་རེད་བ། སོ་སོའི་གི་ག་བ་ག་ས་ལ་དབུ་རྒྱབ་དང་མདུན་དང་ཨ་ནི་གཙོ་བོ་འདི་དེ་སོག་གསང་དང་ཨ་ནི་སྤྱི་གཙུག་དང་རེད་བ། ལྟག་ཁུང་དང་རྒྱབ་ཀྱི་ལྟག་ཁུང་བྱས་གཡས་གཡོན་གཉིས་ཀྱི་དེ་ལ་ཡ་མུ་འགྲམ་རེད་བ། དེ་གཉིས་གཉིས་དང་དེ་གས་ཀྱི་གཡས་གཡོན་ད་ག་བ་ག་ས་ལ་ཡ་ཨ་ནི་སོ་སོའི་གི་སེལཕ་མ་སཱཇ་དེ་འཕུར་མཉེ་དེ་འདྲས་བྱས་ཡག་པོ་ཅིག་དེ་འདྲས་བཏང་ན། འདི་གི་ག་རེ་ལ་ཐུགས་ཕན་གསོས་ཀྱི་རེད་ཞུས་ན། ཨ་ནི་ང་རང་ཚོ་གི་ཀླད་པ་ཟེར་ཡས་དེའི་ནང་ལ་ཡ་རྩ་ཞེ་པོ་ཅིག་མང་པོ་ཡོད་དུས་རྩ་ཕྲན་ཆེ་ཆུང་འདྲ་མིན་མང་པོ་ཞེ་པོ་ཅིག་ཡོད་དུས། ཨ་ནི་གསོ་བ་རིག་པའི་ནང་ལ་ཡ་ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ཡིན་གསུངས་ཡོད་རེད་བ། རྩ་ཞེ་དྲག་མང་པོ་ཅིག་ཡོད་རེད། དེ་གས་ལ་ཡ་ཨ་ནི་འཕུར་མཉེ་བཏང་གནང་པ་ཡིན་ན་ཨ་ནི་ཁྲག་རླུང་གི་རྒྱུ་བ་འགག་བསྡད་པ་དེ་གས་དེ་མར་སངས་བྱས་ཨ་ནི་ཁྲག་རླུང་རྒྱུ་བ་བཟང་དུ་ཕྱིན་པ་ཡིན་ན་ཨ་ནི་དབུ་སྙུང་ཡས་དེ་ཨ་ནི་ཉུང་དུ་འགྲོ་ཡས་ལ་ཐུགས་ཕན་ཐོགས་གསོས་ཀྱི་རེད་ཅེས་དེ་ཞུ་ཡས་ཡིན། ད་ལུས་སྦྱོང་གཉིས་པ་དེ་ག་རེ་རེད་ཞུས་ན། ཨ་ནི་དང་པོ་ལ་དབུ་དེ་ཡར་ལེན། ཕྱག་ཕར་བརྐྱང་། ཨ་ནི་ཕྱག་དེ་འདུག་བྱས། གཞོགས་གཡོན་ཕྱོགས་ཀྱི་དབུ་ལ་ཡར་འདུག་ཟིན་གནང་། ཨ་ནི་དབུ་ཕར་བཏང་གནང་དུས་ཙམ་པ་ལ་གཞོགས་གཡས་ལ་ཕར་དཔུང་པ་ཕྱོགས་ལ་རེད་བ། དཔུང་པ་གཡས་པ་ཕྱོགས་ལ་ཕར་དབུ་དེ་ཕར་གཅུས་གནང་བྱས། ཨ་དེ་འདྲས་ཕར་འཐེན་གནང་། དེ་འདྲས་འཐེན། དེ་དུས་ཙམ་པ་ཞབས་དགོངས་དག་དེ་ཕྱག་གཡོན་པ་དེ་དེ་ལ་པུས་མོ་གཡོན་པའི་སྟེང་ལ་བཞག་གནང་། དེ་འདྲས་འཐེན་གནང་པ་ཡིན་ན་དེ་ལ་ཡ་ད་ང་ཚོའི་གི་མཇིང་པའི་གི་རྩ་ཆེན་དེ་གས་ལ་ཡ་ཁྲག་རླུང་གི་རྒྱུ་བ་འགག་བསྡད་པ་དེ་གས་དེ་སངས་པ་ཡིན་ན་ཨ་ནི་ང་ཚོའི་གི་སོ་སོའི་གི་ཀླད་པ་ལ་ཡ་ཁྲག་རླུང་གི་རྒྱུ་བ་ཨ་ནི་ཡག་ཏུ་ཕྱིན་བྱས་ཨ་ནི་དབུ་སྙུང་ཡས་དེ་དྲག་ཏུ་འགྲོ་གི་རེད། ཨ་ནི་དེ་འདྲས་བྱས་སྐར་ཆ་20 30ཅིག་བཞུགས་གནང་། འོ་འདུག་བྱས། ཨ་ནི་གཉིས་པ་དེ་སླར་ཡང་གཡས་གཡོན་བརྗེ་པོ་ལོག་བྱས་དབུ་ཡར་ལེན། ཨ་ནི་འདུག་བྱས་ཕྱག་གཡོན་པའི་གི་ཨ་ནི་དབུ་འདི་ཕར་གཡོན་ཕྱོགས་ལ་ཕར་འཐེན་གནང་། ཨ་ནི་འདུག་ཕར་འཐེན་གནང་དུས་ཙམ་པ་ལ་དབུ་འདི་དང་དཔུང་པ་གཉིས་འདི་མཉམ་པར་འདུག་མཉམ་པ་ལ་གནང་དགོས་ཀྱི་རེད་མ་གཏོགས་ཡང་འདུག་མར་མ་གནང་པ་བྱས་ཡར་མ་གནང་པ་བྱས། གང་ལྟར་དཔུང་པ་གཉིས་དང་ཁ་ཐུག་དཔུང་པ་གཡོན་པ་དང་དབུ་གཉིས་འདི་ཁ་ཐུག་མཉམ་པར་འདི་གནས་པ་བྱེད་དགོས་རེད། དེ་ནས་དབུགས་ཕར་བཏང་། ཨ་ནི་དཀྱིལ་མ་ལ་འདུག་སེ་གནང་ར། ཨ་ནི་ལུས་སྦྱོང་གསུམ་པ་འདི་ག་འདྲ་ཞིག་རྩེ་གནང་དགོས་རེད་ཞུས་པ་ཡིན་ན། ཨ་ནི་པུས་མོ་གཉིས་འདི་བཞུགས་གདན་གྱི་མཐའ་ལ་ཕར་བསྐྱེད་ན། ཞབས་ཀྱི་རྩེ་གཉིས་འདི་ཨ་ནི་འདུག་སེ་བྱས་རེད་པ། ཕ་གི་ལ་ཞབས་ཀྱི་རྐང་པའི་གི་རྩེ་གཉིས་འདི་ཐུག་ན། རྟིང་པ་འདིའི་སྟེང་ལ་ང་ཚོ་སྤྱི་བོ་འདི་བཞག་ན་རེད་པ། དེ་ནས་དང་པོ་ང་ཚོ་དབུགས་འདི་རྒྱུན་ལྡན་ཕར་བཏང་ཞུས་ཡོད་པ། དེ་ནས་དབུགས་ཡར་ལེན། དེ་ནས་ཕར་འདུག་སེ་གནང་དུས་ཙམ་པ་དབུགས་འདི་ཕར་བཏང་གནང་བྱས། ཕྱག་གཡས་གཡོན་གཉིས་ཀ་མདུན་ལ་ཡག་པོ་བྱས་ནས་ཕར་བརྐྱངས་གནང་། དང་པོ་བྲང་ཁོག་འདི་ཐུག་དེ་ནས་མེ་ལེ་ཐུག་དེ་ནས་དཔྲལ་བ་ཐུག་ཨ་ནི་དེ་ནས་འདུག་སེ་ལྷོད་ལྷོད་བྱས་ནས་འདུག་སེ་བྱུག་གནང་། ཨ་ནི་ལྷོད་ལྷོད་བྱས་སེམས་པ་ལྷོད་ལྷོད་བྱས་ནས་བཞུགས། སེམས་ངལ་གསོས། ཨ་ནི་ཁྲག་རླུང་གི་རྒྱུ་བ་འདི་དཔེ་དབུགས་མགོ་ལ་ཡ་ཁྲག་རླུང་གི་རྒྱུ་བ་འདི་ཡག་པོ་འགྲོ་ཐུབ་ཀྱི་རེད། དེ་འདྲ་ཞུ་བ་ཡིན་ན། དེ་དུས་ཙམ་པ་ལ་ཡ་ང་ཚོའི་སྤྱི་བོ་འདུག་ཨ། དེ་རྐུབ་འདི་ཡར་མ་བཀྱག་པ་བྱས། རྐུབ་འདི་རྟིང་པ་རང་ལ་ཕར། རྟིང་པའི་སྒང་ལ་རང་བཞག་ན། ཕོ་བ་དང་བྲང་ཁོག་དང་ཨ་ནི་དཔྲལ་བ་འདི་ཚོ་ཕར་བྱས་ས་སྟེང་རང་ལ་ཐུག་གནང་བ་བྱས། དེ་ཡང་སྒང་ལ། དེ་འདྲའི་བྱས་སྐར་ཆ་30་ཙམ་དེ་འདྲ་བཞུགས་ན། ཨོ་ཡ། ད་དེ་ནས་ཡ་ག་ལེ་འདུག་སེ་ཡར་བཞེངས་བ། ཙོག་ཙོག་ན། ད་ད་རེས་འདི་ལ་ཨ་ནི་ག་རེ་གནང་ཡ་རེད། བཞི་པ་འདི་རེད་བ། བཞི་པ་འདི། བཞི་པ་འདི་ཨ་ནི་མར་ལྷོད་ལྷོད་བྱས་ནས་གཟིམ་ན། བཞི་པ་འདི་ལྷོད་ལྷོད་བྱས་ནས་གཟིམ་ན། འདུག་སེ་མར་རེད་བ། ནམ་རྒྱུན་ནང་བཞིན་མར་ལྷོད་ལྷོད་བྱས་ནས་མར་དང་པོ་བཞུགས་གདན་གྱི་སྟེང་ལ་མར་གཟིམ། ཨ་ནི་ཞབས་གཡས་གཡོན་གཉིས་འདི་སྤྱི་བོ་དང་རང་རང་སོ་སོའི་སྤྱི་བོ་གཡས་དང་གཡོན་གཉིས་ཀྱིས་མཉམ་པར་གནས་པར་བྱས་རེད་བ། ཡ། གཅིག་པ་གཅིག་རྐྱང་འདུག་སེ་གནས་པར་བྱས། དེ་ནས་ག་རེ་གནང་ཡ་རེད་ཟེར་ན། དེ་ནས་དབུགས་ཡར་ལེན། སྤྱི་བོ་ཡར་དང་པོ་སྤྱི་བོ་བཀྱག་པ། གཉིས་པ་བྲང་ཁོག་བཀྱག་གསུམ་པ་ལ་ཡ་ཕྱག་གཡས་གཡོན་གཉིས་དེ་ཨ་ནི་རྒྱབ་ལ་ཡ་ཟེར་བ། ཚངས་རུས་ཀྱི་རྒྱབ་ལ་འདུག་སེ་མཉམ་དུ་ལ་འདུག་སེ་བྱས་སྦྱར་གནང་བྱས། ཨ་ནི་སྤྱི་བོ་བཀྱག་གཉིས་པ་བྲང་ཁོག་བཀྱག་ཨ་ནི་མེ་ལེ་དེ་འདུག་སེ་བྱས་བྲང་ཁོག་ལ་ཐུག་ན། དེ་ནས་དབུགས་རྒྱུན་ལྡན་འདུག་སེ་བཏང་གནང་བྱས། འདུག་སེ་བྱས་ནས་བཞུགས། དེ་དུས་ཡང་འདུག་སེ་འདྲ་མ་བཞུགས་རོགས། ཞབས་དེ་ཚོ་ཨ་ནི་ཞབས་གཉིས་དེ་འདུག་སེ་ཚུར་ག་རེ་ཞུ་དགོས་རེད། པུས་མོ་གཉིས་དེ་ཏོག་ཙམ་ཉེ་བོ་ལ་གཡས་གཡོན་ཉེ་བོ་ལ་ཚུར་འདུག་སེ་བྱས་འཁྱེར་ཡོང་རེད་བ། འོ་འདུག་བྱས་སྐར་ཆ་30་ཙམ་ཅིག་བཞུགས་ན། དེ་ནས་དབུགས་ཕར་བཏང་། ཨ་ནི་ག་ལེ་མར། འོ་འདུག་སེ་བྱས་ལྷོད་ལྷོད་བྱས་ནས་མར་བཞག་ན་ཅིག་དགོས་རེད་བ། ད་ལྔ་པ་འདི་ག་རེ་གནང་ཡ་རེད་ཞུ་ན། ཨ་ནི་དེ་གཅིག་འདི་ཡག་པོ་ཡོད་རེད། ག་རེ་གནང་ཡ་རེད་ཞུ་ན། ཞབས་གཡས་གཡོན་གཉིས་ཀ་འདུག་སེ་མར་སྒུར་སྒུར་བྱས་རེད་བ། སྒུར་སྒུར་གནང་བྱས། ཨ་ནི་དེ་འདྲའི་ཞི་བ། Downward Facing Dog། ཁྱི་ཁ་ཐུག་ལ་བལྟས་པའི་རྣམ་པ། འོ་འདི་འདྲའི་བྱས་ནས་བཞུགས་ཡས་དེ། སྐར་ཆ་30་40་ག་ཚོད་བཞུགས་གནང་ཐུབ་ན་བཞུགས་པ་ཡིན་ན། ཨ་ནི་དབུ་ལ་ཡ་ཁྲག་རླུང་གི་རྒྱུ་བ་དེ་ཡག་པོ་འགྲོ་བ་ཡིན་ན། ཨ་ནི་དབུགས་ཉུང་ཡས་དེ་དྲག་ཏུ་འགྲོ་ཡས་ལ་ཐུགས་ཕན་གསོས་ཀྱི་ཡོད་རེད་བ། འདི་བྱས་བྱས་དེ་འདྲའི་བཞུགས་ཡས་དེ་གི་དཔེ་ཕན་ནུས་ཞུ་གི་ཡོད་རེད་ད། དེ་འདྲའི་བྱས་ནས་སོ་སོ་ག་ཚོད་བཞུགས་གནང་ཐུབ་ཐུབ་ཅིག་བཞུགས་གནང་། སྐར་ཆ་20་30་ག་ཚོད། འོ་ཡ། ད་དེ་འདྲའི་བྱས། འོ་འདི་གི་འོ་འདུག་གནང་བྱས། ཨ་ནི་འདི་གའི་རིགས་དེ་ཨ་ནི་ལུས་སྦྱོང་ཡོ་ག་མི་འདྲ་བ་ལྔ་འདི་གི་ཨ་ནི་དབུགས་ཉུང་ཡས་ཀྱི་ད་ནད་གཞི་ཡོད་མཁན་ཚོ་ལ་ཨ་ནི་གུས་མོས་ཐུགས་ཕན་གསོ་ཡས་ཀྱི་རེ་བ་ཡོད་ཞུ་ཡས་ཡིན། ཐུགས་རྗེ་གནང་།